ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་རྟེན་གཞི་བྱས་པའི་རང་དབང་ཁང་པའི་ངོས་ནས་ཕྱི་ལོ་2023ལོའི་འཛམ་བུ་གླིང་ནང་གི་རང་དབང་གི་སྙན་ཐོ་འདོན་སྤེལ་གནང་སོང་ལ། སྙན་ཐོ་དེ་ཕྱི་ལོ་1973ལོ་ལ་ཡང་ཐོག་མར་འདོན་སྤེལ་གནང་བྱས་ད་ལོ་ལོ་50འཁོར་བའི་དུས་ཚིགས་ཆགས་ཀྱི་འདུག་སྙན་ཐོ་དེའི་ནང་ལོགས་ལ་ཡང་བོད་དེ་འཛམ་བུ་གླིང་ནང་ལོགས་ནས་རང་དབང་སྡུག་ཤོས་ཀྱི་རྒྱལ་ཁབ་ཨང་ཀི་དང་པོ་ལ་ཡང་མིང་འདོན་མུ་མཐུད་ནས་གནང་འདུག་རང་དབང་ཁང་པའི་སྙན་ཐོ་འདོན་སྤེལ་གནང་མཁན་གྱི་རྩོམ་སྒྲིག་པ་ཡ་ན་ཝོ་རོབ་སི་ཀི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། And the situation in Tibet also continues to deteriorate. There's been no change in the score this year for Tibet. འདས་པའི་ལོ་ཤས་ཀྱི་གནས་བབ་དང་གཅིག་མཚུངས་ཀྱིས་བོད་འདི་འཛམ་གླིང་ནང་རྒྱལ་ཁབ་དང་ས་ཁུལ་ཁོངས་སུ་རང་དབང་མེད་པར་ཆེས་སྡུག་ཤོས་ཨང་ཀི་དང་པོར་མུ་མཐུད་མིང་འདོན་བྱས་ཡོད་ཅིང་། རྒྱ་ནག་ནི་འཛམ་གླིང་ནང་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་བརྡལ་བཤིག་གཏོང་མཁན་སྡུག་ཤོས་ཀྱི་ནང་ནས་སྡུག་ཤོས་གྲས་སུ་མིང་འདོན་བྱས་ཡོད་པ་རེད། ཕྱི་ལོ་2023ལོའི་ཨ་རིའི་རང་དབང་ཁང་པའི་སྙན་ཐོའི་ནང་བོད་དེ་རྒྱལ་ཁབ་དང་ས་ཁུལ་བཅས་ཀྱི་ཐོག་ནས་རྒྱ་ནག་དང་ཐ་དད་དུ་དབྱེ་ཞིབ་བྱས་ཡོད་ཅིང་། མི་རིགས་ཀྱི་ངོ་བོ་དང་རིག་གཞུང་གཏོར་བཤིག་བཏང་སྟེ། ཆབ་སྲིད་ཀྱི་དབང་ཆ་བདག་བཟུང་བྱེད་ཐབས་བྱས་པའི་ཁོངས་སུ་འབུར་འདོན་བྱས་འདུག་ལ། དེ་ཡང་རིག་གཞུང་རྩ་མེད་དང་མི་རིགས་སྡེབ་གཅིག་ཏུ་དོ་དམ་བྱས་པའམ་ཕྱིར་འབུད་བཏང་པ། ཡང་ན་མི་རིགས་གང་ཞིག་ཐད་ཀར་ས་ཁུལ་གཞན་དུ་གནས་སྤོས་བྱས་པ་སོགས་ཀྱི་ཐབས་ལམ་འཛིན་སྟངས་གསུམ་དུ་དབྱེ་བའི་ནང་ནས། བོད་འདི་རྒྱ་ནག་དམར་ཤོག་དཔོན་རིགས་ཀྱིས་བཙན་ཤེད་སྒོ་ནས་གྲངས་ཉུང་མི་རིགས་གནས་སྤོ་བྱེད་བཅུག་སྟེ་མི་རིགས་རྩ་མེད་བཟོ་ཐབས་བྱས་པའི་ཁོངས་སུ་དབྱེ་ཞིབ་གནང་འདུག། Forced education of children in different languages. རང་དབང་ཁང་པའི་སྙན་ཐོ་ཕྱོགས་སྒྲིག་གནང་སླད་ཉམས་ཞིབ་གནང་མཁན་ཟུང་འབྲེལ་རྩོམ་སྒྲིག་པ་ཡ་ན་ཛེ་རོ་སི་ཁའི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཞིབ་འཇུག་གི་སྙན་ཐོ་འདིའི་ནང་བོད་དང་ཧོང་ཀོང་གཉིས་རྒྱ་ནག་ནས་ལོགས་སུ་དབྱེ་ཡོད་ཅིང་། བོད་ནང་དུ་ཡང་གནས་སྟངས་སྡུག་ཏུ་སོང་བ་དང་། རང་དབང་གི་གནས་བབ་འབྲེལ་བའི་ཨང་ཀི་ཐོབ་ཆར་འགྱུར་བ་གང་ཡང་མེད་པར། གྲངས་ཉུང་མི་རིགས་ཀྱི་གནས་བབ་ལ་དཔྱད་ཞིབ་བྱེད་པའི་སྐབས། རྒྱ་ནག་གཞུང་གིས་རང་དབང་བརྡལ་བཤིག་གཏོང་རྒྱུ་མུ་མཐུད་བྱུང་ཡོད་པ་དང་། ཤེས་ཡོན་སློབ་གསོའི་གནས་ལ་ཕྲུ་གུ་ཚོར་བཙན་ཤེད་ཀྱི་ཐོག་ནས་སྐད་ཡིག་གཞན་གྱི་ནང་དུ་སློབ་ཁྲིད་བྱས་པ་སོགས་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། སྙན་ཐོའི་ནང་བོད་ཀྱི་གནད་དོན་ཐོག་ནས་དབྱེ་ཞིབ་བྱས་པའི་གྲུབ་དོན་ལ། མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱས་པ་འདི་ཐུགས་འཚབ་བྱེད་གཞིར་གསལ་སྟོན་བྱས་ཡོད་པ་རེད། They destroy a culture from its very beginning. བོད་ནང་དུ་Forced Ethnic Change ཞེས་རྒྱ་ནག་གཞུང་གིས་བཙན་ཤེད་སྒོ་ནས་མི་རིགས་བརྗེ་བསྒྱུར་བྱེད་པའི་བྱ་ཐབས་འཛིན་པ་ནི། རྒྱ་ནག་དམར་ཤོག་ཚོགས་པའི་གཞུང་འབྲེལ་གྱི་སྲིད་བྱུས་ཀྱི་ངོ་བོར་ལག་བསྟར་བྱེད་པ་ཞིག་ཆགས་ཡོད་པ་དང་། འདི་ནི་དམིགས་བཀར་བོད་དང་ཤིན་ཅང་། སོག་པོ་ནང་སོག་བཅས་ཀྱི་མི་རིགས་རང་ཉིད་ཀྱི་རིག་གཞུང་དང་ས་ཁོངས་ཀྱི་ངོ་བོ་བཅས་པ་གཏོར་བརླག་ཏུ་གཏོང་རྒྱུའི་ཐབས་ལམ་འཛིན་པ་ཞིག་ཡིན་པ་གསལ་བཤད་གནང་གི་འདུག། ཨ་མི་རི་ཀའི་རང་དབང་ཁང་པའི་སྙན་ཐོའི་ནང་ལ། འཛམ་གླིང་སྤྱི་ཡི་རང་དབང་དང་མང་གཙོའི་གནས་བབ་ནི་ཕྱི་ལོ་2023ལོར་ལོ་17རིང་ཇེ་སྡུག་ཏུ་སོང་བ་དབྱེ་ཞིབ་གནང་ཡོད་ཅིང་། འཛམ་གླིང་ནང་རང་དབང་མེད་པའི་རྒྱལ་ཁབ་57མིང་འདོན་བྱས་ཡོད་པ་རེད། But China continues to be on the decline, unfortunately. སྟབས་མི་ལེགས་པ་ཞིག་ལ་རྒྱ་ནག་ནི་རང་དབང་མེད་པའི་གནས་སྟངས་སྡུག་ཤོས་ཀྱི་གྲས་སུ་མིང་འདོན་བྱས་ཡོད་པ་གསུང་གི་འདུག་ལ། སྙན་ཐོའི་ནང་རྒྱ་ནག་ནི་སྤྱི་ཡོངས་ཀྱི་ཆ་ནས་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ཆེས་སྡུག་ཤོས་ཀྱི་གྲས་སུ་མིང་འདོན་བྱས་ཏེ། རོ་ཧིན་གྱ་མི་རིགས་ཐོག་འཚེ་བའི་འཐབ་རྒོལ་བྱས་པ་དང་། མི་རིགས་ཕྱིར་འབུད་བཏང་བའི་བྱ་སྤྱོད་འཛིན་མཁན་མིའན་མར་རྒྱལ་ཁབ་བཅས་སོགས་དང་མཉམ་དུ་རྐུབ་གྲལ་དུ་བཞག་ཡོད་པ་རེད། དེ་བཞིན་ཀོ་བིད་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ནས་རྒྱ་ནག་ནང་ངོ་རྒོལ་ཤུགས་ཆེ་བྱུང་བ་འདི་རྒྱ་ནག་གི་རང་དབང་གནས་བབ་སྡུག་པོར་སྟོན་པའི་རྒྱུ་རྐྱེན་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ལོ་1973ལོར་གོ་ལའི་ཉམས་ཞིབ་ཀྱི་སྙན་ཐོ་འདོན་ཐེངས་དང་པོ་དེ་བཏོན་པའི་སྐབས། རྒྱལ་ཁབ་148ནང་ནས། རྒྱལ་ཁབ་44ལ་རང་དབང་ཡོད་པ་གསལ་སྟོན་བྱས་ཡོད་ཅིང་། འདི་ལོ་ལོ་ངོ་50འཁོར་བའི་རྗེས་སུ་གོ་ལའི་ནང་རྒྱལ་ཁབ་195ནང་ནས་རྒྱལ་ཁབ་84ལ་རང་དབང་ཡོད་པར་མིང་འདོན་བྱས་འདུག་པས། སྤྱི་ཡོངས་བརྒྱ་ཆའི་ཆ་ནས་ཡར་རྒྱས་སོང་ཡོད་ཀྱང་། འདས་པའི་ལོ་ངོ་17རིང་རང་དབང་གི་གནས་བབ་ཇེ་སྡུག་ཏུ་སོང་ཡོད་པ་སྙན་ཐོའི་ནང་ལ་དབྱེ་ཞིབ་གནང་ཡོད་པ་རེད། རང་དབང་ཁང་པའི་སྙན་ཐོའི་ནང་ལོ་ལྟར་བཞིན་རང་དབང་ཆ་ཚང་ཡོད་པ་དང་། ཆ་ཤས་ཙམ་གྱི་རང་དབང་ལྡན་པ། རང་དབང་རྩ་བ་ནས་མེད་པ་ཞེས་སྡེ་ཁག་གསུམ་དུ་དབྱེ་བའི་ནང་། ཕྱི་ལོ་2023ལོར་རང་དབང་རྩ་བ་ནས་མེད་པ་རྒྱལ་ཁབ་57དང་ས་ཁུལ་10། ཆ་ཤས་ཙམ་གྱི་རང་དབང་ལྡན་པ་རྒྱལ་ཁབ་54དང་ས་ཁུལ་བཞི། རང་དབང་ཆ་ཚང་ལྡན་པ་རྒྱལ་ཁབ་84དང་ས་ཁུལ་གཅིག་བཅས་མིང་འདོན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྟ་མགྲིན་དབང་ཕྱུག་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད།